མཆོག་གྱུར་ཞི་བ་མྱ་ངན་ལས་འདས་པའི་མཛད་པ་ལས་བརྒྱད་པ། བསྟན་པ་དང་སེམས་ཅན་ལ་ཕན་བཏགས་པ་དང་དེ་རྒྱས་པར་བྱས་པ་མགུར་འབུམ་གྱི་སྐོར་གྱི་ནང་གི་རྩ་ཕུ་རས་པ་དང་མཇལ་བའི་སྐོར་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་པོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་11པ། ན་མོ་གུ་རུ། རྗེ་བཙུན་མི་ལ་རས་པ་དེ་ཉིད་ས་འོག་ཕུག་ནས་རོན་ཕུའི་འོད་གསལ་ཕུག་ཏུ་བྱོན་ནས་བཞུགས་པའི་ཚེ། འཁྲུངས་ཡུལ་རྩ་ཕུའི་གཞོན་པ་འགའ་ཞིག་རྗེ་བཙུན་དང་མཇལ་དུ་བྱུང་བ་རྣམས་ན་རེ། ཁྱེད་དང་པོ་དགྲ་འདུལ། ད་ཆོས་ཁྱད་པར་ཅན་མཛད་པ་ངོ་མཚར་ཆེ། ངེད་རྣམས་ཀྱང་ཁྱེད་ཀྱི་སར་སླེབས་ཚེ་ཆོས་བྱས་ན་སྙམ། ཡུལ་དུ་སླེབས་ཚེ་འཇིག་རྟེན་བྱས་ན་སྙམ་པ་ཡོང་གི་གདའ་བས། ཅི་དྲག་ན་ཞུ་བའི་ལན་དུ། རྗེ་བཙུན་གྱི་ཞལ་ནས། སྐྱེ་རྒ་ན་འཆི་སོགས་འཁོར་བའི་སྡུག་བསྔལ་ལས་གྲོལ་བའི་གདེང་ཐོབ་ན་གང་བྱེད་བདེ། དེ་མིན་ཚེ་འདིའི་སྡུག་བསྔལ་ལས་ཕྱི་མའི་སྡུག་བསྔལ་རྒྱུན་རིང་ཞིང་ངེས་དྲག་པས། ཕྱི་མའི་དོན་ཚགས་སུ་འཇུག་པ་གལ་ཆེ་བ་འདི་ལྟར་ཡིན་གསུངས་ནས་མགུར་འདི་གསུངས་སོ། འོ་སྐོལ་འགྲོ་བ་འཇིག་རྟེན་པ། སྐྱེ་རྒ་ན་འཆིའི་ཆུ་བོས་ཁྱེར། ཆུ་བོ་འདི་བས་ཕྱི་མ་ཆེ། གྲུ་གཟིངས་ཚགས་སུ་ཆུད་ལགས་སམ། བདུད་དང་སྲིན་པོ་གཤིན་རྗེ་ཡི། འཇིགས་པ་འདི་བས་ཕྱི་མ་ཆེ། སྐྱེལ་མ་ཚགས་སུ་ཆུད་ལགས་སམ། འདོད་ཆགས་ཞེ་སྡང་གཏི་མུག་གི། ཞེན་འཁྲིས་འདི་བས་ཕྱི་མ་ཆེ། གཉེན་པོ་ཚགས་སུ་ཆུད་ལགས་སམ། ཁམས་གསུམ་འཁོར་བའི་ཡུལ་བོ་ཆེ། ཕྱི་ཐག་འདི་བས་ཕྱི་མ་རིང་། རྒྱགས་ཕྱེའི་གྲབས་སུ་ཚུད་ལགས་སམ། མ་ཆུད་དམ་པའི་ལྷ་ཆོས་མཛོད། ཅེས་གསུངས་པས། ཁོང་རྣམས་ན་རེ། དེ་ཤིན་ཏུ་སེམས་ལ་ཕན་པ་ཞིག་བྱུང་། ངེད་རྣམས་ཀྱང་བླ་མའི་དྲུང་དུ་ཆོས་བྱེད་པ་ལགས། སྡུག་པོ་རང་བྱེད་དོན་མི་འདུག་པས། བླ་མས་ཀྱང་ཡོན་བདག་དང་བུ་སློབ་རྣམས་ཀྱི་འཚོ་སྐྱོང་བྱས། ནོར་བག་ཙམ་རེ་ཕྱག་འཚལ་མཛད་ཞུས་པས། གོང་གི་དེ་རྣམས་ངེད་རྣམས་ཀྱིས་མི་ཤེས་པ་འདུག་པས། དེ་དག་གི་དོན་གསུང་བར་ཞུ་ཞུས་པའི་ལན་དུ་མགུར་འདི་གསུངས་སོ། བླ་མ་མཁས་པ་བསྟེན་པ་ལ། འཁོར་འདས་སྐྱེལ་མ་ཟེར་བ་ཡིན། སྦྱིན་པ་ཕངས་མེད་གཏོང་བ་དེ། ལམ་རྒྱགས་ཚགས་སུ་འཇུག་པ་ཡིན། ཉམས་མྱོང་སྨིན་ལ་ཟླ་ཤར་དེ། སྐྱེལ་མ་ཚགས་སུ་འཇུག་པ་ཡིན། ཟོག་པ་ཆོས་ལ་གཏོང་བ་དེ། གྲུ་གཟིངས་ཚགས་སུ་འཇུག་པ་ཡིན། ལྟ་བ་ཕྱོགས་རིས་མེད་པ་ན། སྒོམ་པ་གཡེང་བ་མེད་པ་ཡིན། སྤྱོད་པ་ཆོས་དང་མཐུན་པ་ན། དམ་ཚིག་བླ་མ་མཉེས་པ་ཡིན། འབྲས་བུ་འཆི་ཁར་འགྱོད་མེད་ཡིན། གཉེན་དང་ཡོན་བདག་སློབ་མ་གསུམ། ང་རྣལ་འབྱོར་བ་ལ་དགོས་རྒྱུ་ཆུང་། ཁྱེད་འཇིག་རྟེན་པ་ལ་དགོས་པ་ཡིན། ཕྱག་དང་ཞེ་ས་ཚུལ་འཆོས་གསུམ། ང་རྣལ་འབྱོར་བ་ལ་དགོས་རྒྱུ་ཆུང་། ཆོས་བརྒྱད་མཁན་ལ་དགོས་པ་ཡིན། རྫས་དང་ཡོ་བྱད་འདུ་འཛི་གསུམ། ང་རྣལ་འབྱོར་བ་ལ་དགོས་རྒྱུ་ཆུང་། གྲགས་འདོད་ཅན་ལ་དགོས་པ་ཡིན། ཁྲུས་དང་གཙང་སྦྲ་རྟོག་པ་གསུམ། ང་རྣལ་འབྱོར་བ་ལ་དགོས་རྒྱུ་ཆུང་། གཞོན་ནུ་ཚོ་ལ་དགོས་པ་ཡིན། མི་དགོས་12བྱ་བ་ལགས། ཀུན་གྱི་སྤྱོད་ཡུལ་འདི་མ་ལགས། རྣལ་འབྱོར་རས་པའི་ཁ་ཕོ་འདི། འདིར་ཚོགས་རྣམས་ཀྱི་བློ་ལ་བཟུང་། བདེ་བ་འདོད་ན་དམ་ཆོས་མཛོད། འདུ་འཛི་སྐྱོ་ན་དབེན་པ་བསྟེན། སྙིང་རུས་ཆེ་ན་གཅིག་པུར་སྡོད། བྱང་ཆུབ་འདོད་ན་སྒོམ་སྲན་སྐྱེད། བདུད་རྩིའི་དགྲ་ལས་རྒྱལ་བར་ངེས། ཞེས་གསུངས་པས། དེ་རྣམས་ཀྱི་ནང་ནས་གཞོན་པ། དད་བརྩོན་ཤེས་རབ་སྙིང་རྩལ་ལྡན་པ་ཞིག་འདུག་པ་དེ་ན་རེ། བླ་མ་ལགས། བདག་རྣམས་ཚེ་འདིར་དགེ་བ་རྣམས་ལ་ཆགས་ནས། ཚེ་ཕྱི་མར་དགེ་བ་རྣམས་ཚགས་སུ་མ་ཆུད། ད་བླ་མའི་ཕྱག་ཕྱིར་འབྲངས་ནས། ཚེ་འདི་བློས་བཏང་སྟེ། ཕྱི་མའི་དོན་ཚགས་སུ་འཇུག་པར་ཞུ་ཞེས་ཞུ་བ་ནན་གྱིས་འབུལ་དུ་བྱུང་བ་ལ། རྗེ་བཙུན་གྱིས་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་དུས་ཆོས་བྱེད་པ་འདི་དཀའ་མོ་རང་ཞིག་འདུག། བརྒྱ་ལ་ཆོས་བྱེད་མི་རུང་རུང་། བླ་མ་ལ་སོགས་མཐུན་རྐྱེན་རྣམ་དག་འཛོམས་པ་དཀའ་མོ་ཡིན་པས། ད་ལྟ་འཛོམས་དུས་ལྷ་ཆོས་བྱེད་འཚལ་ཞེས་མགུར་འདི་གསུངས་སོ། མི་ཁོམ་བརྒྱད་པོ་སྤངས་པ་ཡིས། དལ་འབྱོར་ཚང་བའི་མི་ལུས་དཀའ། ཚེ་འདིའི་བདེ་སྐྱིད་བློས་བཏང་ནས། དལ་འབྱོར་སྙིང་པོ་ལེན་པ་དཀའ། འཁོར་བའི་ཆོས་ཀྱི་སྐྱོན་མཐོང་ནས། མྱ་ངན་འདས་པ་སྒྲུབ་པ་དཀའ། བརྒྱ་ལ་དམ་ཆོས་སྒྲུབ་ན་ཡང་། མཐུན་རྐྱེན་རྣམ་དག་འཛོམས་པ་དཀའ། ལུང་རིགས་མན་ངག་གདམས་པ་ཡིས། ཐུགས་རྗེ་ལྡན་པའི་བླ་མ་དཀའ། དད་པ་སྐྱོ་ངལ་མེད་པ་ཡིས། ཉམས་ལེན་ནུས་པའི་སློབ་མ་དཀའ། འཇིགས་དང་འཚེ་བ་སྤངས་པ་ཡིས། ཕུན་སུམ་ཚོགས་པའི་དགོན་པ་དཀའ། ལྟ་སྤྱོད་གྲུབ་མཐའ་མཐུན་པ་ཡིས། བསམ་སྦྱོར་གཅིག་པའི་གྲོགས་པོ་དཀའ། ན་དང་ཚ་བ་སྤངས་པ་ཡིས། བཀོལ་དུ་བཏུབ་པའི་ལུས་པོ་དཀའ། དེ་རྣམས་ཐམས་ཅད་འཛོམས་ན་ཡང་། རྩེ་གཅིག་ཉམས་སུ་ལེན་པ་དཀའ། འདི་ནི་དཀའ་བའི་ཆེར་དགུ་སྟེ། དཀའ་ཡང་དཀའ་སྟེ་སྤྱད་ཀྱང་འཚལ། ཞེས་གསུངས་པས། ཁོ་རང་དབང་མེད་པའི་དད་པ་སྐྱེས་ཏེ། ཕྱག་ཕྱིར་འབྲང་བ་རྗེས་སུ་བཟུང་ནས། དབང་དང་གདམས་པ་གནང་ནས་སྨིན་ཅིང་གྲོལ་ཏེ། རྩ་ཕུ་རས་པ་བྱ་བ་ཉེ་བའི་སྲས་གཅིག་བྱུང་ངོ་། འོད་གསལ་ཕུག་ཏུ་རྩ་ཕུ་རས་པ་དང་མཇལ་བའི་སྐོར་རོ།